ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་ག་རེ་བར་ད་ང་རང་ཚོ་དྲ་ཐོག་སྒང་ལ་དབང་རྩ་འབྲེལ་བའི་ཨ་ནི་བརྙན་ཐུང་དྲུག་པ་དེ་ཆགས་ཡོད་ར། འདི་སྔོན་ནས་ང་རང་ཚོ་ད་མདུན་ཀླད་སྐོར་ལ་གྲོས་བསྡུར་བྱས་བསྡད་ཡོད་རེད། ཨ་ནི་ད་ལྟ་བརྙན་ཐུང་འདི་ནང་ལ་ང་རང་ཚོ་མདུན་ཀླད་སྐོར་གྲོས་བསྡུར་བྱས་བྱས་ར། ད་ང་རང་ཚོ་ཀླད་པའི་ཆ་ཤས་ཀྱི་སྐོར་ལ་ངོ་སྤྲོད་འདྲ་བོ་ཅིག་འགོ་བཙུགས་པའི་སྐབས་སུ་ངས་ག་རེ་བཤད་ཡོད་རེད། ཀླད་པ་ལ་སྤྱིའི་ཆ་ནས་ཆ་ཤས་གསུམ་ཡོད་རེད། མདུན་ཀླད། བར་ཀླད། རྒྱབ་ཀླད་ལ་སྐད་ཆ་བཤད་རོགས། ད་མདུན་ཀླད་སྐོར་ལ་ང་ཚོ་བརྙན་ཐུང་གསུམ་པ། བཞི་བ། ལྔ་བ། འདི་ཆ་ཚང་མདུན་ཀླད་སྐོར་ལ་རེད་བ། ད་ལྟ་བརྙན་ཐུང་དྲུག་པ་དེ་གས་ད་མདུན་ཀླད་སྐོར་བྱས། བརྙན་ཐུང་དྲུག་པ་དེ་ཚར་ནས་ང་མདུན་ཀླད་མཇུག་སྒྲིལ་འགྲོ་གི་རེད། འདི་རྗེས་ལ་ག་རེ་བརྙན་ཐུང་བདུན་པ་བརྒྱད་པ་དེ་ག་རེ་བར་ཀླད་དང་རྒྱབ་ཀླད་སྐོར་ཆགས་འགྲོ་གི་རེད་བ། འདུག་བྱས་ནས་ཨ་ནི་ད་གང་ལྟར་བརྙན་ཐུང་བརྒྱད་པ་དེ་ཚར་བ་ཡིན་ན་ང་རང་ཚོ་ཀླད་པའི་སྐོར་ལ་ངོ་སྤྲོད་རུ་མདོར་བསྡུས་སྐད་ཆ་བཤད་བསྡད་ཡ་བྱོས་རོགས། འདི་མཇུག་སྒྲིལ་འགྲོ་ད་ཁ་ལོ་ཀླད་པའི་སྐོར་ལ་ཨ་ནི་ངོ་སྤྲོད་མདོར་བསྡུས་འདི་མཇུག་སྒྲིལ་འགྲོ་རོགས། ད་ད་ལྟ་བརྙན་ཐུང་འདི་ནང་གཙོ་བོ་ག་རེ་ངས་མདུན་ཀླད་ཀྱི་ད་ང་རང་ཚོ་སྐད་ཆ་བཤད་རྒྱུ་དེ་བ་རོགས། འདི་ཀླད་སྦུག་དང་ཀླད་སྦུག་འོག་མ་དེ་རིང་ངའི་སྐོར་ལ་འགྲེལ་བཤད་རྒྱག་བྱས་རོགས། ད་འདི་སྐོར་ལ་འགྲེལ་བཤད་མ་རྒྱག་སྔོན་ནས་ད་བསྐྱར་སྦྱོང་རུ་མདོར་བསྡུས་བྱས། ད་བརྙན་ཐུང་གསུམ་པ་དེ་ནང་ལ་ང་རང་ཚོ་ག་འགྲོ་རེད། ཀླད་ཆེན་ལ་འགྲོ་རེད། ཀླད་ཆེན་སྐོར། ད་ཀླད་ཆེན་དེ་ག་རེ་ང་རང་ཚོ་འཆར་གཞི་གི་ལྟེ་གནས་རེད། ཨ་ནི་བསམ་བློ་གཏིང་རིང་པོ་དང་ག་ཚོད་རེད། བསམ་བློ་ཟབ་པོ་དང་གནད་འགག་ཆེ་ཡ་བཏང་ཡ་དང་འདི་ཚང་མ་གི་ལྟེ་གནས་ག་རེ་ཆགས་བསྡད་ཡོད་རེད། ཀླད་ཆེན་ཆགས་བསྡད་ཡོད་རེད། སྐད་བརྡ་གི་ལྟེ་གནས་ཀླད་ཆེན་རེད། འགུལ་སྐྱོད་ཀྱི་ལྟེ་གནས་ཀྱི་ཀླད་ཆེན་རེད། ང་རང་ཚོ་དབང་ཚོར་སྐད་ཆ་ཞིག་རེད་བ། དབང་ཚོར་ལབ་དུས་སྐབས་སུ་ག་ལབ་དགོས་རེད། ང་རང་ཚོ་མཐོང་ཚོར་གྱི་ལྟེ་གནས་ཆགས་བསྡད་ཡོད་རེད། ཨ་ནི་ཐོས་ཚོར་གྱི་ལྟེ་གནས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ག་རེ་ང་རང་ཚོ་རེག་བྱ་གི་ལྟེ་གནས་ཆགས་བསྡད་ཡོད་རེད། ཨ་ནི་རེག་བྱ་མ་ཡིན་པའི་གཞན་པ་ག་རེ་བྲོ་བ། འདི་གའི་ལྟེ་གནས་ཆགས་བསྡད་ཡོད་རེད་བ། དྲི་ཚོར་དེ་ཏོག་ཙམ་མི་འདྲ་བ་རེད་བ། གང་ལྟར་ད་དབང་ཚོར་གྱི་ལྟེ་གནས་ཆགས་བསྡད་ཡོད་རེད། ད་གང་ལྟར་ཀླད་ཆེན་གྱི་ལས་ཀ་གལ་ཆེན་པོ་མང་པོ་ཞེ་པོ་ཅིག་གྲུབ་བསྡད་ཡོད་རེད། འདི་རྗེས་ལ་ང་རང་ཚོ་ག་རེ་སྐད་ཆ་བཤད་རེད། བརྙན་ཐུང་བཞི་པ་དེ་ནང་ལོགས་མཚོ་འདབ་མ་སྐོར་སྐད་ཆ་བཤད། མཚོ་འདབ་མ་དེ་གཙོ་བོ་ག་རེ་འབྲེལ་བ་ཆགས་ཀྱི་ཡོད་རེད། ང་རང་ཚོ་དྲན་པ་རེད་བ། དྲན་པ་གི་ལས་ཀ་བྱེད་མཁན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཚོ་འདབ་མ་གི་འབྲེལ་བ་ཆགས་ས་དེ་ག་རེ་ཆགས་བསྡད་ཡོད་རེད། བརྟན་འཛིན་གྱི་དྲན་པ། བརྟན་འཛིན་གྱི་དྲན་པ་ནང་ལོགས་ནས་ག་རེ་བརྟན་འཛིན་གྱི་དྲན་པ་གསར་རེད་བ། ཁོའི་ལས་ཀ་གནད་འགག་ཆེན་པོ་གཞན་པ་ཅིག་ག་རེ་ཆགས་ཀྱི་ཡོད་རེད། ཡུལ་འཛིན་གྱི་དྲན་པ་དེ་བརྟན་འཛིན་གྱི་དྲན་པ་ལ་འགྱུར་རེད་དེ། རེད་བ། ཡུལ་འཛིན་གྱི་དྲན་པ་ལབ་དུས་ཨ་ནི་short term memory། Short term memory ནས་ཨ་ནི་བརྟན་འཛིན་གྱི་དྲན་པ་long term memory ལ་ཕར་འགྱུར་རེད། དེ་གི་ལས་ཀ་གལ་ཆེན་པོ་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་འདི་རྗེས་ལ་བརྙན་ཐུང་ལྔ་པ་དེ་ནང་ལོགས་ལ་ང་རང་ཚོ་ག་རེ་སྐོར་སྐད་ཆ་བཤད་ལབ་པ་ཡིན་ན། ཁམས་རྩིས་ཀླད་ཤོག་དང་ཀླད་ཞབས་རྩ་མདུད་སྐོར་སྐད་ཆ་བཤད་རེད་བ། ཁམས་རྩིས་ཀླད་ཤོག་ལབ་དུས་སེམས་མྱོང་གི་ལྟེ་གནས་དེ་ཆགས་བསྡད་ཡོད་རེད། སེམས་མྱོང་ལབ་པའི་སྐབས་སུ་ད་ཁོང་ཁྲོ་གི་ལྟེ་གནས་ཆགས་བསྡད་ཡོད་རེད། ཞེད་སྣང་གི་ལྟེ་གནས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་མཐའ་མའི་མཐའ་སྡོམ་དེ་ལ་ང་རང་ཚོ་འདི་གའི་ཆགས་བསྡད་ཡོད་རེད། ཆགས་པ་གི་ལྟེ་གནས་རེད་བ། ཨ་ནི་ཀླད་ཞབས་རྩ་མདུད་ལ་སྐད་ཆ་བཤད་རེད། ཀླད་ཞབས་རྩ་མདུད་དེ་ཡང་ཆ་ཤས་ག་ཚོད་རེད། ང་རང་ཚོ་ཀླད་པ་ནང་ཆ་ཤས་གནད་འགག་ཚ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དུས་ཁོ་དེ་ག་རེ་གོམས་འདྲིས། གོམས་འདྲིས་ཀྱི་ལྟེ་གནས་ཆགས་བསྡད་ཡོད་རེད། ང་རང་ཚོ་གོམས་གཤིས་གསར་པ་སླེབས་ཡིན་ན་འདྲ། གོམས་གཤིས་སླེབས་མ་སླེབས་ལབ་ཡིན་ན་འདྲ། གོམས་གཤིས་ཡོད་རྒྱུ་དེ་ཚོ་མུ་མཐུད་ནས་གནས་མ་གནས་ལབ་ཡ་དང་གང་ལྟར་འདི་ཚང་མ་གི་སྟངས་འཛིན་བྱེད་མཁན་དེ་སུ་ཆགས་བསྡད་ཡོད་རེད། ཀླད་ཞབས་རྩ་མདུད། དེ་མ་ཡིན་པའི་ཡང་ཁོ་གི་ལས་ཀ་གལ་ཆེ་ཡ་གཞན་པ་ཅིག་ག་ཡོད་རེད། ཨ་ནི་ང་རང་ཚོ་ཚོར་བ་བདེ་བ་ལ་འབྲེལ་བ་ཆགས་ས་གི་ཀླད་པའི་ཆ་ཤས་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་འདུན་པ། ལས་ཀ་ཅིག་བྱེད་ལ་འདུན་པ་ཆེ་ཆུང་འདི་ཚང་མ་སྟངས་འཛིན་བྱེད་མཁན་དེ་ཀླད་ཞབས་རྩ་མདུད་རེད། ཨ་ནི་ཁོ་གི་ལས་ཀ་གལ་ཆེ་ཡ་གཞན་པ་ཅིག་ཨ་ནི་འགུལ་སྐྱོད་དང་འབྲེལ་བ་ཡོད་རེད། འགུལ་སྐྱོད་ཀྱི་གཙོ་བོ་ག་སོགས་རེད། ང་རང་ཚོ་ལྟེ་གནས་ཡོད་ན་མེད་ན་དེ་ཀླད་ཆེན་ཆགས་བསྡད་ཡོད་རེད་དེ། ཀླད་ཞབས་རྩ་མདུད་དེ་ག་རེ་འགུལ་སྐྱོད་ལ་གྲོགས་བྱེད་མཁན་གྱི་ཀླད་པའི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། གྲོགས་བྱེད་སྟངས་བྱེད་ཚུལ་དེ་ད་བརྙན་ཐུང་ལྔ་པ་དེ་ནང་འགྲེལ་བཤད་རྒྱག་ཡོད་རེད། བྱས་ཙང་ན་ཚ་དེ་འདྲས། ཀླད་ཞབས་རྩ་མདུད་ལ་སྐྱོན་བྱེད་མཁན་གྱི་ན་ཚ་དེ་འདྲས་ཕོག་པ་ཡིན་ན། དཔེར་ན་པར་ཀིན་སན་ལབ་ནས་ང་ཚོ་སྐད་ཆ་ངས་དཔེ་མཚོན་ཅིག་བཞག་ཡིན་རོ། པར་ཀིན་སན་ལབ་དེ་ན་བ་ཡིན་ན་ག་རེ་ཆགས་ཀྱི་རེད། ཀླད་ཞབས་རྩ་མདུད་ཀྱི་ལས་ཀ་ལ་གནོད་སྐྱེལ་གྱི་རེད། གནོད་སྐྱེལ་དུས་ག་རེ་ཆགས་ཀྱི་རེད། ཨ་ནི་དེ་འདྲའི་ན་མཁན་གྱི་ནད་གཞི་དེ་འདྲའི་ཕོག་བསྡད་མཁན་གྱི་མི་དེ་ཚོ་ལ་ག་རེ་ཆགས་ཀྱི་རེད། ཨ་ནི་གཟུགས་པོ་ཧང་སང་ཤུགས་ཆེན་པོ་འདར་གྱི་རེད་རོ། ནམ་ཞག་རྒྱུན་ལྡན་ཁོ་རང་ནས་རེད་རོ། དེ་འདྲའི་ཤུགས་ཆེན་པོ་འདར་ཡོང་དུས་ག་རེ་ཆགས་ཀྱི་རེད། ཡི་གེ་བྲིས་ཡས། ཨ་ནི་ང་རང་ཚོ་ལས་ཀ་ཆུང་ཙག་ཆུང་ཙག་རིགས་དེ་འདྲའི། དཔེར་ན་ཁ་ལག་ཟ་དགོས་ན་ཐུར་མ་དེ་འདྲ་རྒྱག་དགོས་རེད། ཐུར་མ་དེ་ཚོ་བཀྱག་ཡ་དེ་ཚོ་གས་ད་བྱེད་ཐུབ་ཀྱི་མ་རེད། ཁ་ཅིག་གཟུགས་པོ་དཔེ་ཤུགས་ཆེན་པོ་འདར་དྲགས་ནས་རེད་བ། ཨ་ནི་གོམ་པ་རྒྱག་ཡ་ད་གང་ལྟར་ཉིན་རེའི་བྱ་གཞག་གི་ལས་ཀ་མང་པོ་ཞེ་ཅིག་ལ་གནོད་ཤུགས་ཆེན་པོ་ཞེ་སྐྱེལ་གྱི་ཡོད་རེད། ན་ཚ་དེ་གི་པར་ཀིན་སན་ལབ་དེ་རེད་བ། འདུག་བྱས་ད་གང་ལྟར་འདི་ཚང་མ་ག་རེ་ང་རང་ཚོ་བརྙན་ཐུང་གསུམ་པ་བཞི་པ་ལྔ་པ་སྐོར་ལ་འགྲོ་ཚར། ད་ང་རང་ཚོས་རེ་རེ་འགྲེལ་བཤད་རྒྱག་པའི་སྐབས་སུ་དེ་གཅིག་གི་དེ་ནས་རེད། གཉིས་ཀྱི་དེ་ནས་རེད། གསུམ་རེད། དེ་ནས་རེད། མང་པོ་ལབ་བསྡད་ཡོད་རེད་བ། ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་ལ་ག་རེ་བྱེད་དགོས་རེད། ང་རང་ཚོ་འཚོ་བ་སྐྱིད་སྣང་འདུག་ན་སེམས་མྱོང་སྐད་ཆ་བཤད་ཀྱི་རེད་བ། སེམས་མྱོང་གི་ལས་ཀ་ཡིན་ན་འདྲ། དྲན་པ་གི་ལས་ཀ་ཡིན་ན་འདྲ། གང་ལྟར་ཨ་ནི་གོམས་འདྲིས་སྐད་ཆ་བཤད་ཀྱི་རེད་བ། གོམས་གཤིས་གསར་པ་སླེབས་མ་སླེབས་གང་ལྟར་འདི་ཚང་མའི་དངོས་སུ་ག་ལབ་དགོས་རེད། ང་རང་ཚོ་ལས་ཀ་བྱེད་པའི་སྐབས་སུ་རེད་བ། ད་དེ་འདྲའི་གི་ལས་ཀ་མང་པོ་བྱེད་པའི་སྐབས་སུ་སོ་སོ་ཆེད་ལས་ཀྱི་བསྟི་གནས་རེ་རེ་ཡོད་རེད་དེ། མང་ཆེ་བ་ག་བྱེད་དགོས་རེད། དངོས་ཡོད་གནས་ཚུལ་ལ་མང་ཆེ་བ་ཚང་མ་མཉམ་དུ་མཉམ་དུ་མཉམ་དུ་ལས་ཀ་བྱེད་དུས་རེད་བ། དྲན་པ་སྐད་ཆ་བཤད་པའི་སྐབས་སུ་མཚོ་དྭངས་མ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་བསྟི་གནས་རེད་ལབ་བསྡད་ཀྱི་ཡོད་རེད་དེ། ཡིན་པ་ན་དངོས་སུ་ང་རང་ཚོ་བསྟན་འཛིན་གྱི་དྲན་པ་དང་མང་པོ་ཞིག་ལབ་དུས། མཚོ་དྭངས་མ་གིས་ལས་ཀ་བྱེད་ཀྱི་ཡོད་རེད། མཉམ་དུ་མཉམ་དུ་ཁམས་རྩིས་ལས་ཤོག་གིས་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་ཡང་གོམས་འདྲིས་སྐད་ཆ་བཤད་དགོས་ར། གོམས་གཤིས་གསར་པ་གནས་མ་གནས་ལབ་ཡ་འདྲ་བོ་དང་། འཚོ་བ་བདེ་བ་ལབ་ཡ་འདྲ་བོ་དང་། ཨ་ནི་སྐྱིད་སྣང་སྡུག་སྣང་སེམས་མྱོང་འདི་ལབ་པའི་སྐབས་སུ་ག་རེ་ཡང་ཁོ་རང་ཚོ་སུམ་བརྒྱ་ལས་ཀ་མཉམ་དུ་ཞུ་བྱེད་དགོས། མཚོ་དྭངས་མ་ཁམས་རྩིས་ལས་ཤོག་ཀླད་ཞབས་རྩ་མདུད་ར། འདུག་བྱས་ཨ་ནི་སེམས་མྱོང་ལབ་དུས་སྐབས་སུ་ང་རང་ཚོ་ད་སེམས་མྱོང་སྐད་ཆ་བསྟི་གནས་དེ་གཙོ་བོ་ག་རེ་ཁམས་རྩིས་ལས་ཤོག་ཆགས་ཀྱི་ཡོད་རེད་ལབ། ཡིན་པ་ན་ཡང་དངོས་སུ་ང་རང་ཚོ་སེམས་མྱོང་སྐད་ཆ་བཤད་པའི་སྐབས་སུ་ཁམས་རྩིས་ལས་ཤོག་གཅིག་པུ་མ་ཡིན་པ། གཞན་པ་ཡང་ཀླད་པའི་ཆ་ཤས་གལ་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད། ཀླད་པ་འོག་མ་གི་ཆགས་ཡོད། ད་འདུག་སེ་བྱས་ནས་གང་ལྟར་རྡོག་རྡོག་ག་རེ་ངེད་ཀྱིས་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད་ལབ་ན། ཡང་ང་ཚོ་རེ་རེ་ད་སྦྱང་དགོས་རེད། དེ་དེ་གི་དེ་ནས་རེད། གཉིས་དེ་ནས་རེད། ཡིན་པ་ན་དངོས་ཡོད་གནས་ཚུལ་ལ་ག་རེ་བྱེད་དགོས་རེད། ཁོ་རང་ཚང་མ་ནམ་རྒྱུན་དུ་ལས་ཀ་མཉམ་དུ་མཉམ་དུ་མཉམ་དུ་བྱེད་བསྡད་ཡོད་རེད་བ། གཅིག་ཁོ་རང་གཅིག་པོའི་གི་ལས་ཀ་ཆ་ཚང་འགྲུབ་ཀྱི་ཡོད་སྐད་ཆ་མ་རེད་བ། དྲན་པ་གི་ལྟེ་གནས་རེད་ལབ་དུས་ཁོ་གལ་ཆེ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ལྟེ་གནས་རེད་ལབ་དགོས་རེད། ཡིན་པ་ན་ཁོའི་གཅིག་པོའི་གི་ལས་ཀ་ཚང་མ་ག་ལ་འགྲུབ་ཐུབ་ཀྱི་ཡོད་ཁྱབ་པ་ཡོད་མ་རེད། བྱས་ཙང་ག་རེ་ཚང་མས་མཉམ་དུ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 ་ལས་ཀ་བྱེད་དགོས་རེད་བ། དངོས་ཡོད་གནས་ཚུལ་ལ་ང་རང་ཚོ་གཟུགས་པོའི་ནང་ལོགས། ད་འདུག་བྱས་ད་བརྙན་ཐུང་དྲུག་པ་དེ་ནང་ད་ང་རང་ཚོ་སློབ་ཚན་དངོས་གཞི་དྲུག་དེ་རེད་བ། ཀླད་པ་དང་ཀླད་པ་འོག་མ་དེ། ད་ཀླད་པ་དང་ཀླད་པ་འོག་མ་དེ་ག་རེ་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། བར་གྱི་འབུར་ཆ། བར་གྱི་འབུར་ཆ་དེ་ག་རེ། ཨ་ནི་མདུན་ཀླད་ནང་ལོགས་ནས་ཆ་ཤས་ཆེ་ཡ་གཉིས་ནས་གཅིག་ཆགས་བསྡད་ཡོད་རེད། བར་གྱི་འབུར་ཆ་ནང་ལོགས་ལ་ཀླད་པ་ཀླད་པ་འོག་མ། ད་འདི་པར་རིས་ནང་སྤྲད་དེ་ཀླད་པ་དང་ཀླད་པ་འོག་མ་གཉིས་བསྡོམས་བཞག་ཡོད་རེད། ཀླད་པ་ཀླད་པ་འོག་མ་གཅིག་པུ་མ་ཡིན་པས་ད་འདི་ན་ཆ་ཤས་སྣོན་པའི་ཏིས་ཏིས་ཡོད་ཡ་ཡོད་རེད་དེ། ད་གཙོ་བོ་ཁོ་རང་གཉིས་ཆགས་བསྡད་ཡོད་རེད། འོ་ཡ། ད་དང་པོ་ཀླད་པ་ཟེར་བ། ཨིན་ཇི་ནང་ཡིན་ན་ཐེ་ལ་མས་ལབ་ཀྱི་འདུག་ད་པར་རིས་ནང་སྤྲད་དེ་རེད། དེ་ཡིན་པ་ཡིན་ན་ཟུར་ནས་རྒྱག་རྒྱུ་བྱས། དེ་ཡིན་པ་ཡིན་ན་མདུན་ནས་རྒྱག་རྒྱུ་རེད། གང་ལྟར་ད་ཁོའི་གི་ལས་ཀ་ཡོད་ན་མེད་ན་དེ་ག་རེ་ཆགས་བསྡད་ཡོད་རེད་ལབ་དུས། ང་རང་ཚོ་དབང་ཚོར་སྐད་ཆ་བཤད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ། གང་ལྟར་འདི་ཚང་མ་ང་དེ་ལ་དཔེ་མཚོན་སྤྲད་ཟེར་བ། ད་གཟུགས་སྒྲ་དྲི་རོ་རེག་བྱ་ང་རང་ཚོ་མཐོང་ཚོར། ཐོས་ཚོར། དྲི་ཚོར། བྲོ་བ། རེག་བྱ། རེད་བ། གང་ལྟར་འདི་ཚང་མ་སོ་སོ་འབྲེལ་བ་ཆགས་ས་གི་ཆེད་ལས་ཀྱི་ཀླད་པ་ནང་ལོགས་ལ་སོ་སོ་འབྲེལ་བ་བྱེད་བསྡད་མཁན་གྱི་ཆ་ཤས་ཡོད་རེད་དེ། རེད་བ། ཡིན་པ་ན་ད་སོ་སོ་འབྲེལ་བ་ཆགས་ས་ཆེད་ལས་ཀྱི་བསྟི་གནས་དེ་ཚོ་ལ་མ་སླེབས་སྔོན་ནས་གནས་ཚུལ་དེ་དང་པོ་ག་པར་སླེབས་ཡོད་རེད། ཀླད་པ་ལ་སླེབས་ཡོད་རེད། ཀླད་པ་ལ་སླེབས་ནས་དབང་ཚོར་གྱི་གནས་ཚུལ་ཚང་མ་དང་ཤོས་ག་པར་སླེབས་རེད། ཀླད་པ་ལ་སླེབས། ཨ་ནི་ཀླད་པ་གི་ལས་ཀ་དེ་ག་རེ་བྱེད་ཀྱི་རེད། ད་སོ་སོ་འབྲེལ་བ་ཆགས་ས་བསྟི་གནས་ཡོད་རེད་བ། ཆེད་ལས་ཀྱི་བསྟི་གནས། བསྟི་གནས་དེ་ཚོ་ལ་ཕར་བཏང་ཞིག་རེད་བ། མཐོང་ཚོར་ཡིན་ན་ག་རེ་ཆགས་བསྡད་ཡོད་རེད། ལྟག་ཐབ་ཆགས་བསྡད་ཡོད་རེད་བ། ཀླད་ཆེན་ནང་ཡོད་རེད་བ། ཨ་ནི་ཐོས་ཚོར་ཡིན་པ་ཡིན་ན་རྣ་འདབ་ཟེར་ནས་ང་རང་ཚོ་དེ་ཟུར་ལ་ཡོད་རེད་བ། ཀླད་པའི་ཆ་ཤས་རྣ་འདབ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ག་རེ་དྲི་ཚོར་ཡིན་ན་ག་རེ་ཀླད་ཆེན་རང་མ་རེད་དེ། ཀླད་ཆེན་གྱི་འོག་ལ་ང་རང་ཚོ་ཁ་སོག་རེད། ཡང་ཀླད་པའི་ཆ་ཤས་ཆེད་ལས་ཀྱི་ཀླད་པའི་ཆ་ཤས་ཡོད་རེད། ཁོ་ཆེད་དུ་རེད་བ། དེ་མ་ཡིན་པའི་ཨ་ནི་ག་རེ་བྲོ་བ་ཡིན་ན་ག་རེ་མདུན་འདབ། མདུན་འདབ་འབྲེལ་བ་ཡོད་རེད། མདུན་འདབ་མ་ཡིན་པའི་ཡང་མདུན་འདབ་ཀྱི་སྟེང་ལ་ཡང་ཀླད་པ་ཆ་ཤས་ཁ་ཤས་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། རེག་བྱ། རེག་བྱ་ཡིན་ན་ག་རེ་གཙུག་འདབ། གང་ལྟར་ད་ཚང་མ་ཆེད་ལས་ཀྱི་སོ་སོ་འབྲེལ་བ་ཆགས་ས་གི་དབང་ཚོར་གྱི་འབྲེལ་བ་ཆགས་ས་སོ་སོ་སོ་བསྟི་གནས་ཡོད་རེད་དེ། དང་པོ་གནས་ཚུལ་ཚང་མ་ག་པར་སླེབས་ཡོད་རེད། ཀླད་པ་ལ་སླེབས་ཡོད་རེད། ཀླད་པ་གིས་ག་རེ་བྱེད་ཀྱི་རེད། སོ་སོ་འབྲེལ་བ་ཆགས་ས་གི་ཀླད་པའི་ཆ་ཤས་ཚང་མ་ལ་ཏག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 ་ལན་དེ་ཕར་ར་འཕྲོད་པ་བྱས་ཏེ་རེད་བ། འདུག་བྱེད་དགོས། བྱས་ཙང་ཀླད་པ་དེ་གལ་ཆེན་པོ་བྱས། ད་ཀླད་པ་འོག་མ་ཟེར་ལབ་ནས་ཀླད་པ་འོག་མ་དེ་ག་རེ། ཀླད་པའི་ཆ་ཤས་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནའང་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་པར་རིས་ནང་དེ་སྤྲད་དོ། པར་རིས་ནང་ལོགས་ལ་འདི་དེ་ག་རེ་མཐའ་ནས་རྒྱག་རྒྱུ་བྱས། ཨ་ནི་འདི་དེ་ག་རེ་མདུན་ནས་རྒྱག་རྒྱུ་རེད་བ། ད་འདི་དམར་པོ་ཞིག་འདུག་འདི་ཆགས་བསྡད་ཡོད་རེད། ཆ་ཤས་ད་ཆུང་ཆུང་ཅིག་རེད། ཡིན་པ་ནའང་ཁོའི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་ཁོ་ག་རེ་གི་སྟངས་འཛིན་བྱེད་མཁན་ཆགས་བསྡད་ཡོད་ལབ་དུས་ཀླད་པ་འོག་མ་དེ་ག་རེ་སྟངས་འཛིན་བྱེད་མཁན་ཆགས་བསྡད་ཡོད་རེད། རང་འགུལ་དབང་རྩ་མ་ལག་ཟེར་བ། རང་འགུལ་དབང་རྩ་མ་ལག་ལབ་དུས་ག་རེ་ལབ་དགོས་རེད། ཁོ་ཐ་སྙད་ནི་ཁོ་རང་རང་འགུལ་བ་ལབ་དུས་ག་རེ་ང་རང་ཚོས་དམིགས་བསལ་གྱི་ཐག་གཅོད་བྱེད་མ་དགོས་པའི་ཐོག་ནས་བསམ་བློ་བཏང་མ་དགོས་པའི་ཐོག་ནས་གཟུགས་པོ་ནང་ལོགས་ལ་རང་བཞིན་གྱི་བྱེད་ལས་འགྲོ་བསྡད་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ཚང་མ་ག་རེ་རང་འགུལ་སོ་སོ་སོ་ལས་ཀ་བྱེད་འདུག་ད་དུས་རྟག་ཏུ། ལས་ཀ་བྱེད་བསྡད་ཀྱི་ད་མ་ལག་ཅིག་ཡོད་རེད་བ། དབང་རྩའི་མ་ལག་འདི་གི་སྟངས་འཛིན་བྱེད་མཁན་དེ་སུ་ཆགས་བསྡད་རེད། ཀླད་པ་འོག་མ་རེད་བ། ད་སྤྱིའི་ཆ་ནས་ང་རང་ཚོ་གཟུགས་པོ་ག་རེ་རྣམ་པར་མ་གྱུར་བའམ་ཐ་མལ་གནས་བབ་ཟེར་སྐད་ཆ་བཤད་ཀྱི་འདུག་རྣམ་པར་མ་གྱུར་བ་ཐ་མལ་གནས་བབ་ལབ་དེ་ག་རེ་སྐད་ཆ་བཤད་ཡོད་རེད། གཙོ་བོ་གཟུགས་པོ་དེ་ག་རེ་བྱེད་ཀྱི་རེད། ག་དུས་ཡིན་ན་འཁྲུག་ཡ་ལ་དགའ་བོ་ཡོད་མ་རེད། ཁོས་ག་རེ་བྱེད་ཀྱི་རེད། ཁོས་ག་དུས་ན་རང་བཞིན་གྱིས་གཟུགས་པོ་དེ་ག་རེ་སྙོམས་པོ་ཅིག་ལ་བསྡད་ཡ་གི་ཐབས་ཤེས་ག་དུས་ན་བྱེད་ཀྱི་རེད་བ། ཤུགས་ཆེན་པོ་འཕར་བཅུག་མ་རེད། ཤུགས་ཆེན་པོ་ཆག་བཅུག་མ་རེད། འདུག་བྱས་ག་དུས་ཡིན་ནའི་དྲོད་ཚད་ཡིན་པ་ཡིན་ན་འདྲ། ད་ག་འདྲ་ཡིན་ན་བྱེད་ལས་ག་འདྲ་ཅིག་ཡིན་པ་ན་ཁོས་ཚང་མ་ག་རེ་བྱེད་ཀྱི་རེད། ཏག་ཏག་འཁྲུག་ཆ་མེད་པའི་ངང་ནས་ཏག་ཏག་སྙོམས་པོ་ཅིག་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་འདྲའི་ཐབས་ཤེས་བྱེད་ཡ་ལ་ཨ་ནི་རང་བཞིན་གྱིས་ང་རང་ཚོ་རང་འགུལ་དབང་རྩ་མ་ལག་ལ་སྐད་ཆ་བཤད་ཀྱི་འདུག་དེའི་ནང་ལོགས་ག་རེ་བྱེད་ཀྱི་རེད། མཚམས་མཚམས་ག་རེ་བྱེད་ཀྱི་རེད། འཁྱག་པའི་སྐབས་སུ་ང་ཚོ་གཟུགས་པོ་འདར་ཡ་འགོ་བཙུགས་རེད་བ། ཐབས་ཤེས་ག་རེ། གཟུགས་པོ་གི་ཚ་དྲོད་དེ་མར་ཆག་འགྲོ་དུས་རེད་བ། འཁྱག་དུས་ཚ་དྲོད་དེ་ཆག་འགྲོ་གི་རེད་བ། ཆག་པའི་སྐབས་སུ་གཟུགས་པོ་རང་བཞིན་འདར་ཡ་དེ། འདར་ཡ་དེ་རང་བཞིན་གཟུགས་པོས་ག་རེ་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་དུས། གཟུགས་པོ་ཚ་དྲོད་དེ་ཡར་སྤར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་གཞན་པ་ག་རེ་བྱེད་རེད། བ་སྤུ་ཡར་ཟིང་། བ་སྤུ་ཟིང་བའི་སྐབས་སུ་ག་རེ་བྱེད་ཀྱི་རེད། ད་གཟུགས་པོའི་གི་ཐབས་ཤེས་དེ་ག་རེ། ང་རང་ཚོའི་གཟུགས་པོ་སྒང་ལ་ཡོད་རྒྱུ་སྤུ་དེ་ཚོ་གི་ག་རེ་བྱེད་ཀྱི་ཡོད་རེད། ཚ་དྲོད་དེ་ཚོ་ཉར་ཚགས་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ནང་ལ་ཡོད་རྒྱུ་དྲོད་དེ་ཚོ་ཕྱི་ལ་བཏང་མ་བཅུག་པ་བྱས། ཕྱི་ལ་ཡོད་རྒྱུ་གྲང་ངར་དེ་སོ་སོའི་པགས་པ་ལ་ཚུར་ཕོག་མ་བཅུག་ད་འདུག་སེ་གི་ཐབས་ཤེས་ཡིན་པའི་སྐད་ཆ་རེད། བ་སྤུ་ཟིང་ཡས་བྱུང་རེད་བ། ད་ཡང་ཚ་བ་ཚ་བའི་སྐབས་སུ་ག་རེ་བྱེད་ཀྱི་རེད། ཡང་གཟུགས་པོའི་ཚ་དྲོད་དེ་ཞེ་པོ་ཡར་འཕར་ཡོང་དུས་རེད་བ། ཡང་རང་བཞིན་གྱི་གཟུགས་པོའི་རྔུལ་ནག་བཟོ་ཡས་རེད་བ། ཡང་ན་ཁ་སྐུམ་ཡས། གང་ལྟར་འདུག་བྱས་ནས་ཁོ་གི་རང་བཞིན་གྱི་གཟུགས་པོའི་བརྡ་སྤྲད་ཡོང་རེད། རྔུལ་ནག་དེ་གི་རྒྱུ་ནི་ག་རེ་བྱེད་ཀྱི་རེད། དྲོད་དེ་མར་འདོན་ཡས་ཐབས་ཤེས་རེད་བ། ཆུ་དང་དེ་འདྲའི་ཁ་སྐུམ་ཡས་དེ་གི་ག་རེ། ཡང་ཆུ་གྲང་མོ་དང་དེ་འདྲ་བཏུང་བའི་སྐབས་སུ་གཟུགས་པོའི་ཚ་དྲོད་དེ་མར་བཅག་ཡས་ཀྱི་ཐབས་ཤེས། གང་ལྟར་འདུག་བྱས་ནས་གཟུགས་པོའི་ནང་ལོགས་རང་བཞིན་གྱི་ག་རེ། ཁོ་རང་གི་ཏག་ཏག་འཁྲུག་ཆ་མེད་པའི་ངང་ཏག་ཏག་སྙོམས་པོ་འགྲོ་ཡས་ཀྱི་ཆེད་དུ་ལ། ཨ་ནི་སྟངས་འཛིན་བྱེད་མཁན་དེ་སུ་ཆགས་བསྡད་ཡོད་རེད། རང་འགུལ་དབང་རྩ་མ་ལག་ཟེར་བ། རང་འགུལ་དབང་རྩ་མ་ལག་དེ་གིས་ཨ་ནི་འདི་ཚང་མ་སྟངས་འཛིན་བྱེད་དགོས་རེད། རྣམ་པར་མ་གྱུར་བ་ཟེར་བ། འཁྲུག་ཆ་མེད་པ། ཏག་ཏག་ཅིག་འགྲོ་ཐུབ་པ། བྱས་ཙང་འོ་འདི་རེད། མཚམས་མཚམས་ག་རེ་བྱེད་ཀྱི་རེད། དབུགས་ཀྱི་འཕར་ལྡིང་ཤུགས་ཆེ་རུ་འགྲོ་རེད། མཚམས་མཚམས་ག་རེ་དབུགས་ཀྱི་ཁ་ལོར་དབུགས་གཏོང་ལེན་དེ་ཤུགས་ཆེ་རུ་འགྲོ་རེད། མཚམས་མཚམས་ཤུགས་ཆུང་འགྲོ་རེད། སྙིང་གི་འཕར་ལྡིང་དེ་མཚམས་མཚམས་ག་རེ་བྱེད་ཤུགས་ཆེ་རུ་འགྲོ་རེད། མཚམས་མཚམས་ཤུགས་ཆུང་འགྲོ་རེད། རེད་བ། དེ་མ་ཡིན་པའི་ག་རེ་གྲོད་ཁོག་གི་ཁ་ལག་ག་ཚོད་བཞུར་མ་བཞུར། ད་མཁལ་མ་གི་ལས་ཀ་ག་ཚོད་བྱས་མ་བྱས། གང་ལྟར་གཟུགས་པོའི་ནང་ལོགས་དབང་པོ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚང་མ་གི་བྱེད་ལས་སྟངས་འཛིན་བྱས། སུའི་གི་ག་ཚོད་རེད། འདི་ཆགས་བསྡད་ཡོད་རེད་ལབ་དུས། འགན་ཆགས་བསྡད་ཡོད་རེད་ལབ་དུས། ཀླད་པ་འོག་མའི་འགན་ཆགས་བསྡད་ཡོད་རེད་བ། ཁོའི་ག་ཚོད་རེད། གཟུགས་པོའི་ནང་ལོགས་དབང་པོ་དེ་ཚོ་གི་བྱེད་ལས་ཚང་མ་སྟངས་འཛིན་བྱེད་དགོས་རེད་བ། ད་བྱེད་སྟངས་བྱེད་ལུགས་ག་འདྲ་རེད་ལབ་པ་ཡིན་ན་རེད་བ། ཀླད་པ་འོག་མ་གིས་བཀའ་བཏང་། བཀའ་བཏང་ནས་ཀླད་པའི་ཆ་ཤས་གཞན་པ་ཅིག་ཡོད་རེད། འདི་གིས་ག་རེ་བྱེད་ཀྱི་རེད། རྫས་ལེན་དགོས་གཟུགས་པོ་ནང་། རྫས་དེ་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་གཟུགས་པོ་ནང་ལོགས་ལ་སོ་སོ་འབྲེལ་བ་ཆགས་ས་གི་དབང་པོ་དེ་ཚོ་ལ་ཏག་ཏག་རྫས་དེ་ཚོ་སླེབས་དུས། ཨ་ནི་གཟུགས་པོའི་གི་དབང་པོ་དེ་ཚོ་ལས་ཀ་ཤུགས་ཆེ་ཡ་བྱེད་དགོས་འདུག་ཆུང་བ་བྱེད་དགོས་འདུག་གང་ལྟར་འདི་ཚང་མ་ཁོ་རང་ཁོ་རང་རང་བཞིན་གྱི་ལས་ཀ་དེ་འགོ་བཙུགས་ཡོང་གི་རེད་བ། བཀའ་དེ་ག་པ་ནས་སླེབས་རེད། ཀླད་པ་འོག་མ། བྱས་ཙང་འདི་སྔོན་ལ་ང་རང་ཚོ་ག་རེ་སྐད་ཆ་བཤད་རེད་ལབ་དུས། ངས་འདི་སྔོན་ལ་བིག་ཅིག་ལབ་ཡིན་བསམ་སོང་། ཀླད་པ་འོག་མ་དེ་ཡང་སེམས་མྱོང་སྐབས་སུ་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ག་རེ་བྱེད་ཀྱི་རེད། སེམས་མྱོང་སྐབས་སུ་ང་རང་ཚོ་རང་བཞིན་གྱི་གནས་ཞབས་ག་རེ་དགོས་ད། ང་རང་ཚོ་དབང་རྩ་མ་ལག་ནང་ལོགས་ག་རེ་རང་བཞིན་གྱི་གལ་སྲིད་ང་རང་ཚོ་སེམས་མྱོང་སྐབས་སུ་སྐད་ཆ་བཤད་དུས་ཁོང་ཁྲོ་དང་ཡང་ན་ ཞེད་སྣང་ཤུགས་ཆེན་པོ་སླེབས་དུས་ག་རེ་བྱེད་ཀྱི་རེད། སྙིང་གི་འཕར་ལྡིང་དེ་ཚོ་རང་བཞིན་གྱིས་ཤུགས་ཆེན་པོ་ཆགས་འགྲོ་གི་རེད། དེ་མ་ཡིན་པའི་མིག་དེ་ཚོ་ཆེ་རུ་འགྲོ་གི་རེད་ར། ལག་པ་དང་རྐང་པ་ལ་ག་རེ་ཁྲག་མང་ང་འབྱུང་གི་རང་བཞིན་ཁོ་རང་གཟུགས་པོ་ནང་ལོགས་ལ་ཨ་ནི་ལས་ཀ་དེ་ཚང་མ་ཁ་སོ་རེད། སེམས་མྱོང་དེ་འདྲའི་སྐྱིད་སྣང་སྡུག་སྣང་ག་འདྲ་བྱུང་བ་ན་རང་བཞིན་དེ་ལ་བའི་གཟུགས་པོ་ནང་ལོགས་ལ་འགྱུར་བ་དེ་ལམ་སང་སླེབས་འོང་གི་རེད་ར། སོ་སོས་ཐག་གཅོད་བྱེད་མི་དགོས་ཐོག་ནས། བྱེད་ཡོང་ཡ་དེ་ཚང་མ་འབྲེལ་བ་ཆགས་ས་དེ་སུ་ཆགས་བསྡད་ཡོད་རེད། ཀླད་པ་འོག་མ་རེད་བ། ཨ་ནི་ཞེད་སྣང་དངངས་སྐྲག་ཤུགས་ཆེན་པོ་སྐྱེ་དུས་སྙིང་གི་འཕར་ལྡིང་ཤུགས་ཆེ། ད་གང་ལྟར་འདི་ཚང་མ་རང་འགུལ་དབང་རྩ་མ་ལག་འབྲེལ་བ་ཆགས་བསྡད་ཡོད་རེད་བ། ད་ནང་མའི་མ་ལག་བཀྲེས་སྐོམ་གཉིད་ཁུག་པ་འདི་ཚང་མ་སྟངས་འཛིན་བྱེད་མཁན་དེ་ག་རེ་ཀླད་པ་འོག་མ་ཆགས་ཡོད་རེད་བ། འདི་ཚང་མ་ག་རེ་རང་བཞིན་གྱི་གཟུགས་པོ་ནང་འགྲོ་བསྡད་རེད་བ། ང་རང་ཚོས་དམིགས་བསལ་གྱི་སྟངས་འཛིན་བྱེད་མ་ཐུབ། ད་ནང་མའི་མ་ལག་ལབ་དུས་འོ་དེ་རེད། ནང་མའི་མ་ལག་ལབ་དུས་ག་རེ་ཡང་ང་རང་ཚོ་གཟུགས་པོ་ནང་ལོགས་ལ་ཨ་ནི་དབང་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཆེད་ལས་ཀྱི་དབང་པོ་རོ། ད་གོ་བ་ཁ་སང་ལ་ཡོད་རེད། དབང་པོ་དེ་ཚོ་གིས་ག་རེ་བྱེད་ཀྱི་རེད། རྫས་དེ་འདྲ་བླུག་གི་རེད། གཟུགས་པོ་ནང་ལོགས་ལ། རྫས་དེ་ཚོ་གིས་ག་རེ་བྱེད་ཀྱི་རེད། ད་གཟུགས་པོ་ནང་ཡང་དབང་པོ་གལ་ཆེ་བ་གཞན་པ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་གི་བྱེད་ལས་སྟངས་འཛིན་བྱེད་ཀྱི་རེད་རོ། ནང་མའི་མ་ལག་དེ་སྔོན་ལ་ང་ཚོ་ད་སྐད་ཆ་བཤད་བསྡད་དེ་འདི་ཆགས་ཀྱི་རེད། ད་ནང་མའི་མ་ལག་ལ་དེ། རྫས་དེ་ཚོ་གིས་ག་རེ་བྱེད་ཀྱི་རེད། ད་སོ་སོའི་དབང་པོ་གལ་ཆེ་ཚང་མ་ཡོད་ས་ལ་དེ་འདྲའི་ཆེད་ལས་ཀྱི་ནང་མའི་མ་ལག་ལབ་ཀྱི་དབང་པོ་དེ་འདྲ་ཡོད་རེད་རོ། གློ་བ་ཡིན་ན་ཡང་གློ་བ་འཁྲིས་ལ་ཁོ་རང་ནང་མའི་མ་ལག་འབྲེལ་བ་ཆགས་ཀྱི་དབང་པོ་དམིགས་བསལ་དེ་འདྲ་ཡོད་རེད། ཁོའི་གི་བརྒྱུད་ནས་རྫས་དེ་འདྲའི་གློ་བ་ལ་བརྟེན་ནས་དབུགས་གཏོང་ལེན་ཤུགས་ཆེ་ཆུང་དལ་ལྷོད་མགྱོགས་ལྷོད་དེ་ཚང་མ་སྟངས་འཛིན་བྱེད་ཀྱི་རེད་རོ། སྙིང་གི་འཕར་ལྡིང་དེ་ཚོ་ཡང་སྟངས་འཛིན་བྱེད་ཀྱི་རེད། གཞན་པ་ག་ཡོད་རེད། ཡང་གྲོད་ཁོག་གི་འཁྲིས་ལ་ཡང་ཡོད་རེད། ཡང་ནང་མའི་མ་ལག་འབྲེལ་བ་ཡོད་ཀྱོག་གི་དབང་པོ། ཁོའི་གི་བརྒྱུད་ནས་རྫས་དེ་ཚོ་གློ་བ་ལ་བརྟེན་ནས་གྲོད་ཁོག་གི་ཁ་ལག་མང་ཉུང་ག་ཚོད་བཞུར་དགོས་ཡོད་མེད་རེད་བ། གྲོད་ཁོག་ལྟོགས་དགོས་ཡོད་མེད། གྲོད་ཁོག་རྒྱགས་དགོས་ཡོད་མེད། གང་ལྟར་འདི་མང་པོ་ཞེ་པོ་ཅིག་སྟངས་འཛིན་བྱེད་ཀྱི་རེད་བ། འདི་མ་ཡིན་པའི་མཁལ་མ་ལ་གཅིག་པ་ཅིག་ཡང་མཁལ་མ་དེ་སྤྱིར་བཏང་ང་རང་ཚོ་ཆབ་གསང་འབྲེལ་བ་ཡོད་རེད་བ། མཁལ་མ་སྒང་ལ་ཡང་ག་རེ་ཡང་ནང་མའི་མ་ལག་འབྲེལ་བའི་དབང་པོ་རེད། ཁོ་ཚོས་ག་རེ་བྱེད་ཀྱི་རེད། གང་ལྟར་དབང་པོ་དེ་ཚོ་ནས་རྫས་དེ་འདྲ་གློད། དེ་ནས་མཁལ་མ་གི་ལས་ཀ་ཤུགས་ཆེ་ཆུང་ག་ཚོད་བྱེད་དགོས་མེད། གང་ལྟར་འདི་ཚང་མ་སྟངས་འཛིན་བྱེད་ཀྱི་རེད། ད་སྤྱིའི་ཆ་ནས་ནང་མའི་མ་ལག་ལབ་ཡ་དེ་གིས་ག་རེ་སྟངས་འཛིན་བྱེད་དགོས་རེད། ང་རང་གཟུགས་པོ་གི་འཚར་ལོངས་ག་ཚོད་བྱེད་དགོས་ཡོད་མེད། ལས་ཀ་ཤུགས་ཆེ་ཆུང་ག་ཚོད་བྱེད་དགོས་ཡོད་མེད། དེ་ཚང་མ་སྟངས་འཛིན་བྱེད་དགོས་རེད། ནང་མའི་མ་ལག་ལ། ནང་མའི་མ་ལག་ལབ་ཡ་དེ་སྟངས་འཛིན་བྱེད་མཁན་སུ་ཆགས་བསྡད་ཡོད་རེད། ཨ་ནི་ཀླད་པ་འོག་མ་རེད་བ། ནང་མའི་མ་ལག་དེ་སྟངས་འཛིན་བྱེད་མཁན་ཀླད་པ་འོག་མ། ནང་མའི་མ་ལག་གིས་ག་རེ་སྟངས་འཛིན་བྱེད་དགོས་རེད། གཟུགས་པོའི་གི་བྱེད་ལས་མང་པོ་ཞིག་སྟངས་འཛིན་བྱེད་དགོས་རེད་བ། འདུག་སེ་རེད་ད། ལས་ཀ་བྱེད་སྟངས་དེ། ད་བྱས་ཙང་ཀླད་པ་འོག་མ་གནད་འགག་ཆེན་པོ་ཅིག་རེད། ཆ་ཤས་ཆུང་ཆུང་ཅིག་རེད་དེ། ཨ་ནི་ཁོས་གི་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། ད་གཉིད་ཁུག་ཡས་དང་གང་ལྟར་འདི་ཚང་མ་འབྲེལ་བ་སྟངས་འཛིན་བྱེད་མཁན་དེ་སུ་རེད། ཀླད་པ་འོག་མ། བཀའ་བཏང་མཁན་ཅིག་རེད། བཀའ་བཏང་དེ་ནས་ག་རེ་ཡང་ཀླད་པའི་ཆ་ཤས་ད་ཁོ་རང་གཅིག་པུ་མ་རེད། ཡང་ཀླད་པའི་ཆ་ཤས་གཞན་པ་ཡོད་རེད། དེ་གི་རྫས་དེ་འདྲ་གློད། ཨ་ནི་གཞི་ནས་ད་གང་ལྟར་འདུག་སེ་བྱས་ནས་ལས་ཀ་རེད། ཡིན་པ་ནི་གཙོ་བོ་སྒང་ལ་བསྟི་གནས་ཀྱི་འགོ་དཔོན་འདྲ་བོ་དེ་སུ་ཆགས་བསྡད་རེད། ཀླད་པ་འོག་མ་རེད་བ། འདུག་སེ་བྱས་ནས་ད་ང་རང་ཚོ་མདུན་ཀླད་ཀྱི་སྐོར་ལ་ཨ་ནི་ངོ་སྤྲོད་མདོར་བསྡུས་དེ་ད་མཇུག་སྒྲིལ་རེད་བ། འདི་རྗེས་དེ་ལ་ག་རེ་ད་ང་རང་ཚོ་བརྙན་ཐུང་བདུན་པ་བརྒྱད་པ་ནང་ལོགས་ལ་ཨ་ནི་ང་རང་ཚོ་ག་རེ་བར་ཀླད་དང་རྒྱབ་ཀླད་འདི་སྐོར་ལ་བརྙན་ཐུང་གཅིག་ཡང་ན་གཉིས་ནང་ལོགས་ལ་མཇུག་སྒྲིལ་རེད་བ། ཨ་ནི་བར་ཀླད་དང་རྒྱབ་ཀླད་སྐོར་ལ་ང་རང་ཚོ་ངོ་སྤྲོད་དེ་ཚར་བ་ཡིན་ན་ད་ཀླད་པའི་སྐོར་ལ་ཨ་ནི་ང་རང་ཚོ་ངོ་སྤྲོད་ཀྱི་ལེ་ཚན་འདྲ་བོ་དེ་ཚར་འགྲོ་གི་རེད་བ། ཨ་ནི་ད་འདི་རྗེས་ལ་ཨ་ནི་ང་རང་ཚོ་ད་ག་ཟེར་དགོས་རེད། དབང་རྩ་སོ་སོ་ལོ་རིམ་གཉིས་ཡོད་རེད་བ། གསུམ་པ་བཞི་པ་ལ། གསུམ་པ་བཞི་པ་ལབ་དུས་སྐབས་སུ་གསུམ་པ་དེ་ག་རེ་གཙོ་བོ་དབང་རྩ་མ་ལག་གི་དབང་རྩ་ཕྲ་གཟུགས་ཀྱི་ལས་ཀ་བྱེད་སྟངས་སྐོར་ལ་བྱས། ཨ་ནི་བཞི་པ་ཡིན་པ་ཡིན་ན་ཡང་ཁོ་རང་འབྲེལ་བ་ཆགས་སློབ་ཚན་ཁག་ཁག་ཡོད་རེད། གང་ལྟར་འདུག་བྱས་ཨ་ནི་སློབ་ཚན་དངོས་གཞི་ནང་ལོགས་ཕར་ད་འཛུལ་འགྲོ་ཡ་རེད་བ། ལོ་རིམ་གསུམ་པ་སོ་སོ་སོ་དངོས་གཞི་འཛུལ་འགྲོ་ཡ་བྱས། བཞི་པ་དངོས་གཞི། ད་ད་ལྟ་དེ་ག་རེ་སྤྱིའི་ཆ་ནས་ང་རང་ཚོ་བསྐྱར་སྦྱོང་ལབ་ན་རེད། དབང་རྩ་ནང་ལོགས་ལ་ཨ་ནི་ཡང་དེ་གནས་ཚུལ་གལ་ཆེ་རིགས་མང་པོ་ཅིག་འགྲོ་ཡོད་རེད། ད་འོ་འདི་སྐོར་ལ་འགྲོ་རེད་བ། ད་དབང་རྩ་མ་ལག་སྐོར་ལ་མདོར་བསྡུས་ཅིག་ལབ་ཚར་རེད། ཀླད་པའི་ཆ་ཤས་སྐོར་ལ་ད་ང་རང་ཚོ་འགྲོ་བསྡད་ཡོད་རེད་བ། མཇུག་སྒྲིལ་འགྲོ་གི་རེད་བ། ཨ་ནི་ཀླད་པའི་ཆ་ཤས་སྐོར་ལ་བིག་ཅིག་ཧ་གོ་ཚར་རེད་བ། འདི་རྗེས་ལ་ག་རེ་ད་དངོས་གཞི་ང་རང་ཚོ་ལོ་རིམ་སོ་སོ་གི་སློབ་ཚན་ནང་མར་འཛུལ་འགྲོ་རེད་བ། འདུག་སེ། འོ་ལགས་སོ།